ད་ཁོ་ཚོ་དེ་ཁོ་ཚོ་འཛིང་ནས་ས་མོ་ལ་ན་ཡ་འགྲོ་བ་ཁོ་ཚོ་གཅིག་བྱས། ང་ཡ་སོ་ཁ་ཅི་རེད་ལ་མེད། གེས་ཝ་ནི་ཅི། རྗེ་བ་ལ། སྙིང་རྗེ་བ་ལ། ཁྱེད་རང་གཞས་མ་བཤད་དུས་སྙིང་རྗེ་བ་ལ། མཛེས་པ་ལ་དེ་འདྲ་མཛེས་པ་ལ། ཨོ་ལོའི་སེམས་པ་ཁྱེད་ཀྱི་ཕྱོགས་ལ་ཤོར། དངོས་གནས་བུ་མོ་ཁྱེད་ཀྱི་གཤིས་བཟང་འདི། དྲིན་ཆེ་བའི་དགུན་ཁའི་ཉི་མའི་འོད་ཟེར་འདྲ། ངས་འཁྱག་བསྡད་པའི་སེམས་ཅིག་ལ་ཚ་སོབ་སོབ། དངོས་གནས་བུ་མོ་ཁྱེད་ཀྱི་གཤིས་བཟང་འདི། དྲིན་ཆེ་བའི་དགུན་ཁའི་ཉི་མའི་འོད་ཟེར་འདྲ། ངས་འཁྱག་བསྡད་པའི་སེམས་ཅིག་ལ་ཚ་སོབ་སོབ། ཚང་མ་ལ་བཀྲ་ཤིས་བདེ་ལེགས། ད་ང་ད་རིང་ཏིས་ཆུང་ལ་ཆུ་ཚོད་7་དང་ཕྱེད་ཀ་ལ་ཡིན་ར། ང་ཚང་མ་ལངས་ཙང་། ཁ་ལོ། ཀོ་ཡོད་ན་དེ་ཞིག་ལངས་ར། ང་དུ་ག་ཁ་ལ་སྤྲད་དེ་ནས་དེ་ལ་བག་ལེབ་ཟེན་པ། ང་ཚང་མ་སྤུ་གུ་རྒྱག་འགྲོ་ས། ང་ཚང་མ་དང་ཚེ་སྒྲུབ་ཡ། ཨ་ནི། ཁ་ལོ། བག་ལེབ་ཞིག་རྒྱག་ཡ་ར། ཀོ་ཡོད་ན་ང་ཨ་མ་དེང་སང་ག་རེ་ཡིན་ན་ང་ཡ་སྣ་ཁུག་ག་ཨ་ནི་དེ་ཟུག་སྐྱེས་འདུག་དེ་ཚང་མ་ཡ། ཟུག་བརྒྱབ་ར། ཨ་ནི་སྣ་ཁུག་ག་ར་ཁ་ལག་དྲི་མ་ཁ་ཡི་མི་འདུག་བྲོ་བ་ཁ་ཡི་མི་འདུག་ར། ཨ་ཚོ་མགོ་ཡ་མགོ། མགོ་དེ་དེ་མ་ནས་གུ་གུ་བྱིས་ར། ཨ་ནི་མགོ་པུ་ར་བིང་བིང་བིང་བྱེད་དུས་ཨ། ད་ང་ཚོ་གཞིས་ཆགས་ལ་ཆར་པ་ཡོད་རྒྱལ་དུ་ད་རིང་མི་འདུག་ཨ་ནི་ཁ་ལ་འོ་རེ། ང་ཚོ་ནང་ལ་མི་མང་པོ་ར་ཡ། ཆབ་གསང་མང་པོ་བཏང་ར། གསང་སྤྱོད་འགག་ཤག་གསང་སྤྱོད་འགག་ཤག་ར་ཡ། ཨ་ནི་གསང་སྤྱོད་གསང་ག་ལ་ད་རིང་ང་ཚོ་ཧ་ཅང་ནས་ཐབས་ཤེས་བཏང་ནས་པ། ད་རིང་གསང་སྤྱོད་གསང་ངེ་གསང་སྤྱོད་གཙང་མ་བཟོ་ངེ་ག་རི་ལས་མོ་ཊ་ལས་ཟ། ངས་རྣམ་པ་ཚོར་སྟོན་འོ་ར། དེ། ཚང་མ་སྡོད་ད་དེ། ད་གསང་སྤྱོད་གཙང་མ་བཟོས་དེ་རེད་ཨ། ཨ་ནི་གོམ་པ་ག་ཚོད་ལ་ཡིན་ན་ང་ཞུ་ཨ། དང་པོ་ངས་ད་གོང་ཆེན་པོ་ལས་འདུག་ས། གོམ་པ་8000་འགྲོ་ལས་འདུག་ན་ཞུ་ཨ། ང་ད་ཧ་མ་ང་ད་ལྟ་ལངས་པ་ལངས་པ་ཕྱི་ལོགས་དེ་ར་ཤེས་ནས་ཧ་གོ་ཟིན་པས། ད་ཁོ་ཚོ། ཆར་པ་ཡོད་འདུག་ཨ། པ་ལ་ཡིན་ན་ཆར་པ་ཆེ་ར། ཨ་ནི་ཤོག་ཨ་ལ་ཟེར་ར། ཁོ་ཚོ་དེ་ལ་ར་ཞུ་ཨ་སྤེ་ཆ་ཟ། ཨ་ནི་ཐུག་གེ་སྟེང་དེ་ཞུ་ན། ཁ་ཁ་རེད། དང་པོ་ཡ། སྒོར་མོ་8000་ལ་ཤ་ར། པ་ལ་ཁོ་ཚོ་པ་ལ་ལ་ཡ། པ་ལ་ཡི་སྐད་ཆ་བཤད་ར་བྱས་ལ་3500། ང་ཚོ་གཞིས་ཆགས་ལ་གསང་སྤྱོད་གསང་མཁན་ཡོད་ན། ཨ་ནི་ཡ། ག་ཤི་ལ་ཡ་མ་ལ་ཡ་གི་མོ་ཤོད་ཡོད་མ་རེད་ཡ། ག་ཤི་ན་སོ་སོ་ནང་དཀའ་ངལ་འཕྲད་སྲིད་པ་ར་ཡ། གསང་སྤྱོད་གསང་ར་ཡ། འོ་དེ་ངས་ཡ་ཕན་ཐོགས་ན་བསམ་ངས་ཡ་བི་ཌིའོ་ཞིག་རྒྱག་གོ་ད། ཨ་མ་གཙོ་བོ་འདི་ལྟར་རིལ་ད་འདི་ལ་ཤོར་ད། འོ་འདི་རེད་ཡ། ཨ་མ་ཁྱོད་ག་པར་བསྡད་ད། ང་ནི་པ་འགྲོ་བསམ་ཡང་ཞིག་འདུག་འགྲོ་མ་བསྡད་ད། ང་དེ་བི་ཌིའོ་རྒྱག་འགྲོ་ར། འོ་ནི་ནི་པ་འགྲོ་བསམ་སོང་། འགྲོ་མ་རེད། འདི་ལ་ཤོར་གི་རེད། ཨ་ནི་ཏིལ་པོ་ཡིན་ས་རེད། ཨོ་རེ་མར་ཤ། వైజాగ్. వైజాగ్, విశాఖపట్నం. విజాగ్ లేదా, విశాఖపట్నం లా, నా. విశాఖపట్నం. विजाग बोलते हैं ना। ཨ་མ་དེ་ཨ་མ་ཡུ་ཨ། ད་ངས་སྟོན། ད་དེ་ང་ཚོ་ནང་རྒྱབ་ལོགས་གསང་སྤྱོད་ཟེར་ས་དེ། སྟོན་ར་ཚང་མ། ནང་མི་མང་པོ་ར་ཆབ་གསང་མང་པོ་ད་ར་གཅིག་པ་འགའ་ཞིག་ད་དེ་ཆབ་གསང་ལ་ཚང་མ། ད་ལོ་ག་རེ་སྟོན་གི་ད་ཆར་པ་མང་པོ་རྒྱག་ར་ཨ་འདེ། ད་དེ། འདི་འདྲ་ཤོར་གྱི་རེད་ཨ། ཨོ། ད་དེ་ག་འདྲ་ཞིག་རེད་ངས་སྟོན་འོ་ཡ། ཡ་ད་ཉི་དུ་ཆེ་དྲགས་ར་ཤོང་མི་འདུག་པ་དྲི་མ་ཨེ་དེ། ད་འུ་དེ་ཁ་གོ་མི་འདུག་ག་ད་ཧ་ཅང་འོ་སྟོན་གོ་མ་རེད་ནི། པའིབ་བླུགས་འདུག་དེ་ང་ཚོ་གསང་སྤྱོད་ཞིག་དང་། གསང་སྤྱོད་གཙང་མ་བཟོ་མཁན་ག་རེ་རེད་དེ་ཡ། གསང་སྤྱོད་ཁང་བཞག་ ཡ་ཨ་ནི་གདུགས་དཀར་ནི་ཉ་ཟ། གདུགས་དཀར་ཉ་ཟ་འོ་མ་སྤྲད་ཡོད་ཆེ་ལ་ཁོ་ཉ་ཉ་ཡིན་པ། ང་དེ་སྔ་བོ་སྔ་བོ་ལངས་ན་ཡ་ཁོ་ཞོགས་ཀས་བྷི་རེག་ཕ་སི་ཞོགས་ཇ་ཟ། ཨ་ནི་ཡ་རྗེས་ལ་ཉ་ཡི་རེད་རང་ན་ཡོ། ཨ་མ་ཚོ། ག་འདྲ་བྱུང་ན་ཨའོ། དེ། ད་ངས་སྟོན་གོ་ལོ། གནམ་གཤིས་ད་དེ་ནང་རྒྱབ་ལོགས་དེ་ད་ད། གནམ་གཤིས་ཆར་པ། ཨ་ནི་གདུགས་དཀར་ཉག་དེ་རེད་ཡ། དེ་ད་ཆར་པ་ཡོད་ཀྱི་འདུག་ང་ཚོ་གཞིས་ཆགས་ལ། ད་རིང་ཆར་པ་ཡོད་ཀྱི། དེ་ལ་ཆུ་ཐིགས་རེད་ད། ཡོད་དེ། དེ་ཆུ་དེ་མར་འགྲོ་གི་ཡོད་འདྲ་བོ་ཞིག་བསམ་གྱི་ནང་ལ། ཁྱེད་རང་ལ་རོ། ད་ལྟ་རོ་ཡོད་དེ། དེ་རིང་ཉི་མ་གཅིག་རོ་འདི་ཀོ་ལ་ཁ་ཅིག་མང་ཅིག་ལ་རོ། ག་རི་གཉིས་ལས་ཡ། ག་རི་གཉིས་ལས་བྱ་དེ། འོ་ད་ཕར་དང་གཅིག་ཕར་དང་གཅིག་དེ། ད་དེ་ད་ལོ་ཁོ་རང་ཆབ་གཙང་ད། ཨ་ནི་ཡང་ཕྲུ་གུ་དེ་ཚོ་སློབ་གྲྭ་འགྲོ་བ། ཁོ་ཚོ་ཀེག་ཟེར་ར། དེ་ནས་ཚ་བོ་ཞིག་ཤ་ཞིག་ར། སྐར་མ་15་ཚ་བོ་བཟོས་ཨོ་ཝན་ལ་སྐར་མ་15་15་ཤ་ལས་དགོས་རེད། མར་མང་པོ་དཔེ་བྱུགས་ཡོད། མར་མང་པོ་བྱུགས་ཡོད། ད་ཀེག་ཚར་སོང་། ཕའི་ནལ་ལི་ངས་བྱས། ཕྲུ་གུ་དེ་ཚོ་ཀེག་ཡོད། ཨོ་ད་ལས། སྣང་མཛེས་བྱས་མ་སྐད་བྱས་དགའ་སྟོན་བྱས་ཨ་ནི་ཡུལ་སོགས་བྱས། དེ་བས་ཁྱོད་ཁ་རེ་དེ་ཁ་ལག་ཟོས་པ། གེ་སི་པུ་ར་གས་ཤག་ཧ་གོ་མ་ཟད། ཨུ་ཆུ་གསུམ་གེ་སི་པུ་ར་གས་ཤག་གེ་སི་ཤེས་དེ་གེ་སི་པུ་ར་གས་ཤག་ཤེས་ཡོད་ང་ཚོ་གེ་སི་ཤེས་ར་པུ་ར་གས་ཤག་ཁྱོད་ར་མིག་ལྟ་ད། ཨུ་ཆུ་ཡ་རྫུན་མ་ག་ཤེད་ལ། མ་རེད། དབྱངས་ཅན་ར་བ་ཡི་འབྲས་དེ་ངའི་བཀའ་རེད་ར། མོ་སབ་ཇི་བཟོས་རེད། དཱལ་བཟོས་རེད། ཁ་ལེ་གེ། ཨ་མ། གེ་སི་པུ་ར་གས་ཤག་དབྱངས་ཅན་ར་བ་མོ། གེ་སི་ང་ཚོ་ཁ་ལག་ཟོས་ས་གེ་སི་ར་འོ་དེ་པུ་ར་གས་ཤག་ཤེས་ར། ད་ལོ་9་འགྲོ་འོ་ད་ཡིན་ན། ཨོ་ཡ་ཀྱེ་དངོས་གནས་འོ་རེད་ཤིན་ཏུ་གས་ཤག་ཤེས་ད་ང་ཡི་ལས་ས། མཐོང་མ་ཟད་ང་ད་ལྟ་ཁ་ལག་ཟོས་ནས་མ། ད་དེ་རྙིང་པ་ཆགས་ཡིན་གྱི་ར་ནི། ད་ལོ་9་འགྲོ་འོ་དེ། དངོས་གནས་རེད་རྫུན་མ་རེད། ཨ་ལ་འོ་དངོས་གནས་རེད་དེ་དེ་འདྲ་གས་ཤག་མ་རེད། ཨ་མ་ཡི་ད་ལི་གི་གེ་སི་ཨ་མ་གི་མ་སེ་ལེན་པ། ད་ལི་གེ་སི་མ་སེ་ཡོད་ས། པི་རེ་སི་ཊིཇ་ཀམ་པ་ནི་ལོ་9་འགྲོ་འོ་ད་དེ། ཞིམ་ས་ར་པུ་ར་གས་ཤག་ངོ་དེ་ང་ད་བསྟན་འཛིན་ཐུབ་པ་ཁ་ལག་ཁ་ལག་གེ་སི་གས་ཡག་པོ་མི་ད་རང་མ་ཁེ་ནི་ཀུན་སྤྱོད་གསུམ། ད། ང་དོ་སྣང་ཅིག་སྤྲད་མེད་ད། མ་ཤེས། མ་རེད། ང་ལས་དུས་དུས་གེ་སི་ཁྱེར་འདུག་ཨ་མ་གི་ད་ལི་གེ་སི་མ་སེ་ལེན་པ། ད་ལི་གེ་མ་སེ་ཨ་ལ་འདི་འདི། ཨ་གི་ད་ལི་གེ་སི་དམའ་བོ་དམའ་བོ་ཆགས་ཏེ་ཤག་གེ་སི་པུ་ར། དེ་མེད་ར་ཆུ་ཆུ་སྣུམ་གྱི་དགའ་དེ་དོ། ང་ཨ་འདྲའི་ཁ་ལག་བླུགས་པ་བསྟན་འཛིན་འདུག་ག་ལ་ཁ་ལག་བླུགས་ར། ཁ་ཤས་རེད་བསམ་གེ་སི་པུ་ར་ཉེ་ཤག་ཤག་ཨ་ཉེ་ད་ཉེ་ཉེ་པུ་ར་གོ་འདུག་ད་གོ་ཡ་ཁ་ཤས་ན་ཁོ་ཚོ་ཧ་གོ་ན། གལ་ཏེ་ཁོ་ཚོ་ར་ཁྱོད་ཚོ་ཧ་གོ་ན་ལ་ཡི་ར་ཁྱོད་ཚོ་ནི་ལ་མ་ཁ་ཁུ་ཤ། ད་ལི་གེ་སི་ཤ་ན་ཏག་ཏག་ཞིག་འདུག་དེ་ཡིན་མི་འདུག་ད་ལི་གེ་སི་མ་རེད་དེ་རྙིང་པ་ཆགས་ད། རྙིང་པ་ཆགས་ད་རྙིང་པ་ད་གན་གི། ཤེས་དེ་དྲོད་དྲོད་ལས་ར་གེ་སི་གི་འོ་དེ་རེད། Oh my God ཤེས་བ་ལ་ཁོ་ཚོ་སོང་། དུ་ཀར་ཁ་ལག་ལ་བ་འདྲེན་པ། ཨེ་འདྲ་ཞིག་ཤེས་ཤེས་ཤ། ཧ་གོ་མི་འདུག་ང་སླེབས་ནས་ཧ་གོ་མི་ཤེས་མ་གཏོགས་ཚོ་ཧ་གོ་ང་ད་སློབ་གྲྭ་འགྲོ་ནས་པ་ད་ལྟ་རང་། ད་ལི་མ་ཞོན་མ་དེ་ད་ལི་གེ་ས་དེ་ལ་ཁེ་དོ་ད་ལི་དེ་གར་ཤ། ཨོབ་ཆེ་དེ་ཨོབ་ཆེ་ལོ་བ་དེ། ཨོབ་ཆེ་ལམ་སང་ངི་བ་ནས་ཨོབ་ཆེ་པ། ད་ལི་མ་ཞོན་མ་རེད་གཞན་པ་ནི་པུ་ར་གེ་སེ། ལམ་སང་ཨོབ་ཆེ་ངི་བ་ནས་ཨོབ་ད་ལི་དེ་ས་ཏི་ལི་ངས་ད་ལྟ་རང་སེ། ད་ས་ཏི་དེ་མི་ཤེས་པས། ཤེས་བ་རེད། ད་ད་རིང་ངོ་ད་ཁ་ལག་བཟོས་ཡོད་མ་རེད་གེ་སེ་འདྲེ་ཞིག་ཤེ། ཚང་མ་བྱས་ཤག་ཨོ་ཨོ། དེ་ཏུ་ཀི་ལེ་ཡ་མ། དེ་ཏུ་པོ་པོ་ཏུང་ད་ཤ་པུ་ར། ད་ཅང་མོ་དེ་ཏོག་ཏིས་ཀུ་ད་ཀ་ཅིག་ཏོ་ཡི་ཀུ་ད། བཟོས་ཡོད་ཀྱི་རེད། ག་བཟོས་ཡ་དེ་ཡོད་མ་རེད། མ་རེད། དེ་ཡོད་མ་རེད་དེ། སྙིང་སྙིང་མ་ཆགས་ད་པུ་ར། ང་ཚོ་མོ་དེ་ད་ད། ང་ཚོ་མོ་གེ་ཅིག་ཕ་ཅིག་གེ་སྙིང་མ་ཆགས་ད། ཁྱེད་ཚོ་ཧ་གོ་མི་འདུག་ཨ་ནི། ཨོ། ལོ་དགུ་འགྲོ། ཁྱེད་ཚོ་ཁ་རོག་བཟོས་ཀྱི་ཆོག་ཅིག་ང་ལས་རྙིང་པ་ཆགས་ཀྱི་མི་རྒྱུ་མོ་ཤོར་གྱི་བི་ཌིའོ་དང་རྙིང་པ་ཆགས་མ་རེད་ད། ཀྱི་ཅིག་ཕྱིར་ལས་ངའི་གྲོགས་རེད། ལོ་དགུ་འགྲོ་ལོ་དགུ་ད། ཁྱེད་ཚོ་རོགས་གཅིག་པ་གཅིག་པ་བཟོས་ནི་དེ་ད་ལི་པུ་ར་བཟོས་ནི། ར་ནི་ཨ་མ་པ་ཕ་ནེ་པ་ཆ་དུས་བི་ཤ་ལ་ཉོས་མ་ནི། གཅིག་པ་གཅིག་པ་བཟོས་ནི། དེ་བཟོས་ད་ལི་བཟོས་ཡིན། 2016་པ་ཉོས་རེད། གཅིག་པ། སྣང་ཚེ་པ་གི་གཉིས་ཉོས་འདི། ཨེ་སུ་ཡིན། ད་ཁོང་ཚོ་དེ་ཁོང་ཚོ་འཛིང་ནས་ས་མོ་ལ་ད་ཡར་འགྲོ་བ་ཁོང་ཚོ་གཅིག་བྱས། ང་ཡར་སོང་བ་ཇི་རེད་ལ་ལས་གེས་བ་ནས་གཅིག་བྱུང་རེད་ལས་གེ་རེད་ལས་ཧིན་ཚ་རེད། གེས་དེ་ཁྱེད་ཚོས་བཟོས་གེ་འདྲེ་ད་ལི་བཟོས་ཁམ་ཏི་བཟོས་གཅིག་པ་གཅིག་ཀྱང་བ་ལ་པར་བཟོས། གེ་རེད་གྲོས་ཁྱེད་ཚོ་རེད་ཁམ་པོ་ཤི་ནས་ཡོད་མ་རེད། གེ་རེད་ལས་ཉེས་པས། ད་ལི་ཚོས་ད་ལི་ཨ་མ་གེས་མ་སེ་ས་ངས་གེས་སེ་མེད་སབ་ཅེ་པའི་གེས་སེ་མ། ད་ལི་ཀོས་པ་ད་ལི་ད་ལྟ་ངས་པབ་ར་ངས་སེ། ད་ང་ད་མ་མ་ཡོང་ང་ཚོ་མོ་ཀུ་རྐང་པ་ཟུར་དེ་མ་ཡོང་དེ་ཚོ་ར། ཏིང་ཏིང་ངེ་པོ་ནང་ལ་བར་ནི་ཆུ་ནི་གུ་ད། འོ་དེ་དེ་ད། ཡང་ཤེས་པོ་ཟུར་རྐང་པ་ལ། དེ་ད། ག་སུ་ཅི་ག་བྱེད་རྒྱུ་མ་རེད་འདི་ད་རིང་ཁོ་རང་ཨེ་འདྲ་ཆར་ད། ཨོ་སེ་ཀེ་ནང་མ་ཁྱེད་ཀྱི་ཁོ་ཚོ་གསུམ། ནང་མ་ཁྱེད་ཚོ་ཧ་གོ་བྱེད་མི་ད་འདི་གཅིག་པོ་བྱེད་ད། དེ་ཚང་མ་ར་ཅག་ཤེས་གཅིག་པོ་བྱེད་ད། ཤེས་ཚང་མ། དེ་ཚོ་ད་ག་བྱེད་མ་ར་ཅག་ར། དེ་ཤེས་ར་གལ་ཡིན་པ་ར། འོ་དེ་ལས་ངས་ཡིན་ན་བཟོས་ཡོད་ཀྱི་རེད་ལས། ད་བ་རམ་པོ་མི་ཤོད་མ་ང་ཚོ་རེད་ལ། བཟོས་ཡོད་ཀྱི་འདི་ཚོ། དེ་འོག་ལ་ཞིག་ཡོད་རེད་དེ། ང་སུ་གཅིག་ལྟ་རྒྱུ། གེས་བར་མ་ཟད། ཡིན་པ་དེ་ལྟ་དེ་ཁོ་ལ་ཡོད་ཟེར། ཁོ་དེ་ལས་དོ་རེད། ད་ཅི་ཡོད་ཡག་པོ་བར་གི་འདུག་སེམས་མི་འཇོན་ནང་ལྟ་ནི། ད་ཡོད་རེད་ས།